འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་ད། འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་མི་རི་ཀ་གི་ད་དམག་གི་གྲུ་ཆེན་ཧ་ལས་པ་ཅིག་བཟོ་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཕྱི་ལ་ཐོན་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་ཕྱི་ཟླ་10པའི་ཚེས་པ་25ཁ་སང་དེ་ལ་འཛམ་གླིང་གི་ད་གནས་ཚུལ་ཆེ་ཁག་ནང་ལྟ་བ་ཡིན་ན་ད། འབྱུང་འགྱུར་ཨ་མི་རི་ཀ་གི་དམག་གི་གྲུ་ཆེན་ཧ་ལས་པ་ཅིག་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་མཚོ་དམག་གི་དམག་དཔོན་དང་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོང་ཚོ་བར་ལ་སྐད་ཆ་བྱུང་ནས་དེའི་གི་རྗེས་ལ་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་འདྲ་ཡིན་ན་ཁོ་རང་ཚོ་ཅིག་ཉེ་བའི་ཆར་རང་ལ་སྐད་ཆ་བཤད་པའི་དེ་འདྲ་ཅིག་མ་ཡིན་པ་སྔོན་མ་ནས་དེ་དང་འབྲེལ་བའི་གི་འཆར་གཞི་མང་པོ་ཅིག་བཏིང་ནས་མཐའ་མ་དེ་ད་འཆར་གཞི་དེ་མ་བཟོ་བཀོད་ཡོངས་སུ་གྲུབ་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གནས་ཚུལ་དེ་ད་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དམག་གི་གྲུ་ཆེན་འདི་ལ་ད་ཡོངས་གྲགས་ཀྱི་ཁོ་རང་ཚོ་གི་ད་ལྟ་མིང་ག་རེ་བཏགས་འདུག་ཟེར་ཙམ་པ་Golden Fleet ལབ་ནས་དེ་འདྲའི་གི་མིང་བཏགས་བཞག་པ་ཆགས་བསྡད་ཤག་ད་སྔོན་མ་ཨ་མི་རི་ཀ་གི་གྲུ་ཆེན་མང་ཆེ་བ་ལ་མིང་ག་རེ་བཏགས་ཡོད་ཟེར་ན་ལྟོ་གོས་གཏོང་མཁན་འདྲ་ཟེར་གི་རེད་པ། Destroyer ཟེར་ཏེ་དེ་འདྲའི་བཏགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རེས་ཀྱི་མིང་བཏགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཌོ་ནལ་ཁྲམ་ཕ་གི་ཆི་ཟེར་གི་རེད་གོ་ཅིག་བསམ་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཡིན་པ་ཤེས་ཀྱི་འདུག་སྔོན་མ་ཨ་མི་རི་ཀ་གི་གྲུ་ཆེན་དེ་ཚོ་ལ་ད་མིང་དེ་འདྲ་བཏགས་དུས་མིང་དེ་དཔེ་མདོག་ངན་པོ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་གྲུ་འདི་ལ་Golden Fleet ལབ་ཡ་འདི་ལ་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ནུས་པ་དྲག་མོ་ཡོད་ཅིག་ད་དེ་རིགས་ཀྱི་མཛེས་སྡུག་ཅན་ཡོད་མཁན་དེ་འདྲ་མིང་བཏགས་གི་འདུག་ཟེར་ཡ་གི་ཁོ་རང་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཤེས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཆི་ཟེར་གི་རེད་གོ་ཅིག་མིང་འདི་བརྗེ་རྒྱུ་ཡིན་ན་ད་ཌོ་ནལ་ཁྲམ་ཕ་གི་ག་རེ་ཡིན་ན་ད་མང་པོ་ཅིག་མིང་བརྗེ་ཡ་དེ་ཁོ་རང་དཔེ་དགའ་པོ་འདྲ་ཅིག་འདུག་ད་ལྟ་Gulf of Mexico ལབ་ཡ་དེ་ལ་ཡང་ཁོ་རང་གི་མིང་དེ་བརྗེ། ཨ་མི་རི་ཀ་གི་དེ་བརྗེ་སོང་བ། Gulf of America ག་རེ་ཅིག་བརྗེ། དེ་ནས་ད་ལྟ་ཨ་མི་རི་ཀ་གི་བདེ་སྲུང་ལྷན་ཁང་ཡོད་རེད་བ། འདི་ལ་ཨ་ནི་ཁོ་དམག་གི་ལྷན་ཁང་ཟེར་ནས་ཕར་བརྗེ། ད་དེ་འདྲ་གི་ཁོ་མིང་མང་པོ་བརྗེ་བསྡད་པའི་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་གྲུ་ཆེན་འདི་གི་མིང་ཡང་ཨ་ནི་ཁོ་རང་གི་དེ་འདྲ་ཟེར་ནས་ད་འགྱུར་བ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་གྲུ་ཆེན་འདི་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཟེར་དུས་ཙམ་པ་ད་གྲུ་ཆེན་འདི་འདྲ་ཡིན་ན་ཆི་ཟེར་གི་རེད་ཧ་ལས་པ་གི་ཆེན་པོ། འོ་ནི་འདི་གི་ད་ཁོ་རང་གི་གྲུ་གང་ལ་ཅིག་ཁུར་ཐུབ་ཡག་གི་ལྗིད་ཚད་ཀྱི་ནུས་པ་ཚད་གཞི་འདྲ་ཅིག་ཡོད་རེད་བ། ལྗིད་ཚད་ཟེར་ཡོང་དུས་ཙམ་པ་ད་འདི་སྒང་ལ་ཁུར་ཡག་གི་གཙོ་བོ་དམག་གི་གནད་དོན་དང་འབྲེལ་བའི་གི་དམག་གི་ད་གནམ་གྲུ་ཡིན་ན་རེད། དམག་གི་གོ་མཚོན་ད་ག་རེ་ཡིན་ན་དེ་ཚོ་ཚང་མ་དམག་གི་གྲུ་གཟིངས་ད་དེ་ཚོ་ཁུར་ཡག་གི་དེ་འདྲ་གི་གྲུ་ཆེན་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ལྗིད་ཚད་ཀྱི་ཁུར་ཡག་དེ་ག་ཚད་ཚད་ཅིག་རེད་འདུག་ཟེར་ཙམ་པ་ད། ཅིན་ཁྲི་5000ནས་ཉིས་ཁྲི་བར་དུ་གི་ལྗིད་ཚད་དེ་འདྲ། ལྗིད་ཚད་དེ་འདྲ་ཡིན་ན་ཊོན་ཟེར་ལབ་དེ་ཊོན་གཅིག་ལ་ཕལ་ཆེར་ད་ང་ཚོ་ཀི་ལོ་གི་ཐོག་ནས་བརྩིས་པ་ཡིན་ན་1000ཙམ་ཡོད་བསམ་སོང་། ད་དེ་འདྲའི་ལབ་དུས་ཙམ་པ་ད་དེ་ཧ་ལས་པ་གི་ལྗིད་ཁོག་དྲག་མོ་ཁུར་ཐུབ་ཡག་གི་དེ་འདྲ་གི་ནུས་ཆི་ཟེར་གི་རེད་གོ་གྲུ་ཆེན་ཞིག་རེད་ཟེར་ན་མི་འགྲིག་གི་མེད་དེ་མི་རེད། དེ་འདྲའི་གི་ནུས་པ་ཡོད་མཁན་ཅིག་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཆ། གཉིས་པ་དེ་འདྲ་ཡིན་ན་འདིའི་གི་ད་འདི་འདྲ་ཁུར་ཡག་ནང་ལོགས་ནས་གཙོ་བོ་དེ་ག་རེ། ག་རེ་ཁོ་རང་ཚོ་གི་འགྲེམས་སྤེལ་བྱེད་རྒྱུ་གི་གཙོ་བོ་རེད་འདུག་ཟེར་དུས་ན་ག་རེ་ཁུར་ཡག་རེད་འདུག་ཟེར་དུས་ཙམ་པ་ད་འབར་མདེལ་ཆི་ཟེར་གི་རེད་ནུས་པ་ཆེ་བ་དང་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གི་དེ་འདྲ་གི་དམིགས་བསལ་གི་འབར་མདེལ་དེ་འདྲ་ཡོད་རེད་བ། ཧའི་པར་སོ་ནིག་གི་འབར་མདེལ་ལབ་ཡ། འོ་དེ་ཚོ་ཁོ་རེ་ཁུར་རྒྱུ། དེ་བཞིན་གི་ཨ་ནི་གི་དམག་གི་གྲུ་གཟིངས་མང་པོ་ཁུར་རྒྱུ་འདི་ནང་ལོགས་ནས། ཨ་ནི་དེའི་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད། འདི་ད་རེས་ཀྱི་གྲུ་གཟིངས་འདི་འདྲ་ཡིན་ན་ཁྱད་ཆོས་གཙོ་བོ་གཅིག་ཡོད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཁྲམ་ཕ་གི་2025ནས་ཁོ་རང་གི་ད་ཨ་མི་རི་ཀ་གི་སྲིད་འཛིན་གི་ལས་གནས་དེ་ཚུར་བཟུང་ནས་བཟུང་ཁོ་རང་གི་ད་ཨ་མི་རི་ཀ་གི་བདེ་སྲུང་གི་ཐོག་ལ་དམིགས་བསལ་གྱི་ཆི་ཟེར་གི་རེད་མ་རྩ་གཏོང་རྒྱུ་གི་མ་དངུལ་ཅིག་ཡོད་པའི་དེ་འདྲ་བཤད་ཡོང་འདུག་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་དེ་འདྲ་འབྲེལ་བའི་ཐོག་ནས་ད་ང་ཚོ་བོད་སྐད་ནང་ཅི་ལབ་དགོས་འདུག་འཁྲབ་ཁྲིད་ཆེན་པོ་འདྲ་ཅིག་ལབ་གི་མི་འདུག་ད་དབྱིན་ཇི་ནང་ལབ་ན་ཊི་རི་ལི་ཡོན་ལབ་ཡ་དེ་རེད། ད་དེ་འདྲ་ཅིག་ཨ་མི་རི་ཀ་གི་སྒོར་མོ་དེ་འདྲ་ཊི་རི་ལི་ཡོན་གཅིག་ཨ་ནི་ཅིག་ཨ་མི་རི་ཀ་གི་བདེ་སྲུང་གི་ཆེད་དུ་འགྲོ་སོང་གཏོང་རྒྱུ་འདི་ནང་ལོགས་ནས་ད་ད་རེས་ཀྱི་གྲུ་ཆེན་བཟོ་རྒྱུ་འདི་འདྲ་ཡིན་ན་ཨ་ནི་འདི་གི་ལས་གཞི་གི་ད་ཅིག་ལྟེ་བ་ཟེར་ན་མི་འདུག་གང་ནས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་ཙམ་མ་ཟད་པའི་གི་གྲུ་ཆེན་འདི་ནང་ལོགས་ལ་ཨ་ནི་ཅིག་མི་དང་ད་དམག་གི་ཆི་ཟེར་གོ་མཚོན་དེ་འདྲ་ཁུར་རྒྱུ་ཙམ་མ་ཡིན་པ་ད་དེང་རབས་ཀྱི་འཕྲུལ་ཆས་ཀྱི་དུས་རབས་ཡིན་དུས་འདིའི་གི་མིས་བཟོས་བཅོས་རིག་ཟེར་ཡ་ཨེ་ཨའི་ཟེར་ཡ་འདི་ཚོ་གིས་བཟོས་པའི་གི་ད་ཆི་ཟེར་གི་གོ་ཅིག་འཕྲུལ་ཆས་ཀྱིས་བཟོས་པའི་གི་མི་རོ་བོ་ཊི་ལབ་ཡ་ད་དེ་འདྲའི་གི་ཨ་ནི་ཅིག་འཕྲུལ་ཆས་ཀྱིས་བཟོས་པའི་གི་དམག་དོན་དང་འབྲེལ་བའི་གི་ལག་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ད་རེས་ཀྱི་གྲུ་ཆེན་འདི་དང་མཉམ་དུ་ལས་བཟོ་སྐྲུན་བྱེད་རྒྱུ་དང་འདི་འདྲ་གི་རིགས་མང་པོ་ཅིག་ཁུར་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁྱད་ཆོས་ཧ་ལས་པ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་འདུག་ དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་འདི་ཀྱི་ལོ་གཅིག་གཉིས་ཚེ་ནང་ལོགས་བཟོ་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། དེ་ལོ་མང་པོ་འགོར་སྲིད་པ་མ་ཟད་པའི་གི་ཌོ་ནལ་ཊམ་ཕུ་ཁོ་རང་དུས་ཡུན་རྫོགས་ཚར་བ་གི་དེ་འདྲ་གི་བར་དུ་ལ་ཨ་ནི་བཟོ་ཐུབ་ཀྱི་ཟེར་ཡ་རྩ་བ་ཉིད་ནས་མིན་པའི་གི་དེ་འདྲ་གི་གནས་ཚུལ་བཤད་དེ་བྱ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་རེས་ཀྱི་གྲུ་ཆེན་དེ་འདྲ་ཡིན་ན་ད་སྔ་མ་དང་མི་འདྲ་བ་གི་དམིགས་བསལ་གྱི་ཁྱད་པར་ཅན་གྱི་བཟོ་ཡ་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ལས་དཔོག་པའི་གི་ཨ་ནི་འདི་གི་ཅིག་དུས་ཚོད་མང་པོ་ཟ་རྒྱུ་དང་གང་དང་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད་འདུག་ད་འོ་ན་འདི་བཟོ་དགོས་ཡ་གི་དེ་བཟོ་ཡ་གི་འཆར་གཞི་བཏིང་དགོས་ཡ་གི་རྒྱུ་མཚན་ག་འདྲ་འདྲ་ཅིག་རེད་ཟེར་དུས་ཙམ་པ། ད་དེ་ད་ལྟ་བཟོ་ཡ་ཡིན་ན་ཁོ་རང་ཚོ་གི་ཆི་ཟེར་དགོས་རེད་གོ་གཏན་འབེབས་བྱས་ཟིན་པ་འདྲ་ཅིག་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྟོབས་ཤུགས་དེ་འདྲ་ཡིན་ན་ད་གཙོ་བོ་དེ་མཚོ་གི་ཐོག་ནས་ཨ་མི་རི་ཀ་གི་དམག་གི་ད་མཚོ་དམག་ཡོད་རེད་བ། འདི་གི་ནུས་པ་དེ་ཇེ་མཐོར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་གི་རྒྱུ་མཚན་གཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ད་ང་ཚོ་ཞི་བདེ་རྒྱ་མཚོ་གི་ཐོག་ལ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རྙོག་དྲ་མང་པོ་བཟོ་རྒྱུ་དང་ས་ཆ་མང་པོ་བདག་དབང་འཕྲོག་རྒྱུ་གི་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མི་ནང་རྩོད་གླེང་མང་པོ་ཁྱབ་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་ཅིག་རེད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལ་ཁ་གཏད་བཅག་ཡག་གི་རྒྱུ་མཚན་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་རེད་དེ་ཤག་དེ་ནས་གསུམ་པ་དེ་ཅི་རེད་ཟེར་དུས་ཙམ་པ་ད་ཞི་བདེ་རྒྱ་མཚོ་ཙམ་མ་ཟད་པའི་གི་ད་ལྟ་ད་ལེ་ཐིན་ཨ་མེ་རི་ཀ་ཟེར་ཡ་འདི་ཚོ་ཕྱོགས་ལ་ཡོད་པའི་གི་ད་ལྟ་ཁ་རི་བིན་མཚོ་ཕལ་ཆེར་ཡིན་བསམ་ཞིག་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གི་མཚོ་དམག་གི་ནུས་ཤུགས་དེ་ཇེ་ཆེ་གཏོང་ན། ལྷག་པར་དུ་ད་དེ་རང་ལ་ཡོད་དེ་གི་ཉེ་འགྲམ་ལ་ཡོད་པའི་གི་ཁོ་རང་ཚོ་གི་དེ་ག་བཙན་འཛུལ་བྱེད་གྲབས་བྱེད་བསྡད་པའི་གི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་ཚོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་དང་རང་གི་འབྲེལ་བ་ཆགས་འོང་དུས། ཁོ་བཙན་འཛུལ་གྱིས་ད་རེས་བྱས་པ་ཡིན་ན་ཁོ་རྗེས་ཕྱོགས་ལ་མུ་མཐུད་ནས་ཡང་དེ་གི་རྙོག་གླེང་ཆེན་པོ་ཅིག་ཆགས་སྲིད་པ་རེད། དེ་ཡིན་ཙམ་པ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆི་ཟེར་དགོས་རེད། དེ་ཚོ་ལ་དམིགས་ཡུལ་བཟུང་ནས་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་ཚོ་གི་ཐད་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་མཚོ་དམག་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། བཞི་པ་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད། ཅིག་དམིགས་བསལ་གི་ཁོ་རང་ཚོ་གི་ད་འབྱུང་འགྱུར་མ་འོངས་པ་ནང་ལོགས་ལ་ད་ཨ་མི་རི་ཀ་ཟེར་རྒྱུ་དེ་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ནས་མཚོ་གི་ད་ཁོ་རང་ཚོ་གི་དབང་སྒྱུར་བྱེད་ཡ་ཟེར་རྒྱུ་རེད་བ། Sea Dominance ལབ་ཡ། ད་འདིའི་མ་འོངས་པ་ལ་ཅིག་འཛམ་གླིང་ནང་གི་ད་མཚོ་ཆེན་དེ་ཚོ་གི་ཐོག་ནས་ཨ་མི་རི་ཀ་གི་ད་དབང་སྒྱུར་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆགས་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་བཟོ་འཆར་ཡོད་པའི་གི་དེ་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བལྟས་པ་ཡིན་ན་ཅིག་མ་འོངས་པ་ལ་འཛམ་གླིང་ཟེར་རྒྱུ་དེ་དམག་འཁྲུག་ཡོང་ཡག་གི་ཉེན་ཁ་ཇེ་ཆེ་རེད་མ་གཏོགས་པའི་ཕར་ཚུར་ཞི་བདེ་ཡོང་རྒྱུ་དང་ད་དེ་འདྲ་གི་ཐོག་ལ་ཅིག་ཡང་ཅིག་བསམ་བློ་གཏོང་དགོས་ཀྱི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་ཀྱི་མེད་འགྲོ་བསམ་ཡག་གི་དེ་འདྲ་གི་གནད་དོན་གླེང་མཁན་མང་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།